གནས་འོག་མིན་གླིང་ནས་མནྡ་ལ་འཕོ་ལྟུང་ཡུལ་གྱི། ཨ་ནི་མནྡ་ལ་འོང་དོམ་དང་། མནྡ་ལ་རྒྱབ་ཁ་མུར་ཏད་དེ་ཀི་ལོ་མི་ཊར་སྤྱི་ལོ་དེ་སྐྱེ་དགོས་སུམ་དང་མུར་ཏད་བབས་ཡང་ཟེར། འོང་སེ་མུར་ཏད་སྐྱེ་སེ་དེ་ཅིག་གྱུར་ཀི་ལོ་མི་ཊར་གསུམ་ལོ་དེ་ཡར། ཡར་ད་ཁྱེད་ཀ་ཙ་ལ་དེ་བྲད་ཡ། ཨ་ནི་གནས་འོག་མིན་གླིང་ཉི་མ་ཅིག་འོང་དོམ། གནས་འོག་མིན་གླིང་ཉེ་ཁོ་སོ་ག་ཡ་ཉེ་མཚོ། ཧ་ལམ་ནས་ང་མཐའ་ཆ་ཚང་ཤིང་ནགས་རི་སི་སྐོར་རུ། ཨ་ནི་ཆ་ཚང་ཉེ་ན་ད་ཉེ་ས་ཞིག་མ་གཏོགས། ཨི་ཅིག་ཨི་ཚོད་ཆེ་རྒྱ་ཐེམ་བུ་ཕ་ཆེན་གཡས་སྐོར། ཁེ་སུམ་རི་རི་ནོ་མི་ན་བསམ་བསམ་དེ་ནི། ཡིད་གང་ད་ན་མཚོ་མཚོ་རྐྱང་རང་ཡིན་ད། མཚོ་མཚོ་རྐྱང་ཡང་མཚོ་ནས་ང་ད་གནས་ཆ་ཚང་ཤེས་རྒྱུ་ནོ་ཡིན་མ་ད། ཨེ་ནས་ཡོད་ནང་བཞིན་ནོ་ཉོམ་ན་ག་ད་བཞུགས་ད་ཨི་ཅིག་རྩེ་ཟེར་ལ་ང་དང་སྤུན་ངོ་ཏོ་ཆགས། ཨེ་ནས་སྤུན་རྩེ་ས་ཆ་བ་ཉོ་ཚོ་ཚོ་རང་ཡིན་ད་ད་ནུ་ཡང་ཨི་རྩེ་ཆེ་ཨེ་ནས། ཟེར་ལ་ང་དང་ཡིན་ཨི་རྩེ་གཅིག་ཡ་ཕྱག་སྟེང་ཕྱག་སྟེང་ཡ་ཞབས་སྟེང་ཞབས་སྟེང་ཡ་བྱས་སྐྱེ་དགོས་སོ་ནོམ་ད། དངོས་གནས་ཡང་ན་ཨུ་ནན་ཡར་བྱས་སྐྱེ་གི་མ་ནོ། ཕིད་ཀག་ཏོར་སྐོར་ར་ཡ་ཡ། ཕིད་ཀག་ཚུར་བལྟས་ནས་བཏུག་ནོམ་ད། ད་ན་ད་ང་དང་མཚོ་གཅིག་མར་ང་དང་ཡར་གེ་པུར་མཚོ། མཚོ་གཅིག་གཡས་ཤོག་ག་ད་ཡར་ད་གེ་པུར། ན་ད་བྱས། ཡང་ན་རྩྭ་ཚོམ་བོང་སྐྱི་ཚོམ་བོང་ཚོམ་བོང་ཚོམ་བོང་བརྩེགས་ཐོར་ཆགས་ཀྱི་འདུག་ད་ཨི་སྐྱི་སྐྱོད་ནས་ད་གང་བུད་འདུག་ད། ཨི་རྒྱ་ཁོ་བ་གམ་ཚོ་རང་ཡིན་མེད་ད། ཨ་ནི་ཨི་ཅིག་ན་ད་བྱས་གོང་བུག་པ་ལ་ཚོ་ཨི་ཅིག་རྟག་པ་བྱས། ཨ་ནི་རྣམ་སྲས་ཀྱི་རྒྱལ་པོ་ཆེན་མོ་རྣམ་ཐོས་སྲས་ཀྱི་པ་ལ་ཚོ་ཡ། ཨི་ཅིག་རྟག་པ་བྱས་པ་ན་ན་མ་ལ་ཚོ་ཨི་ད་ཧ་ཅང་ནས་པའི་ཁྲོ་བོ་མི་ལེན་མི་ལེན་སེང་སེང་ཡ་ཨི་ནི། ཨི་ཅིག་ཡར་འོང་ཡར་ཙམ་ཚུལ་གྱི་ཚོ་པྲེ་དེ་དེ་ཨི་ཅིག་པའི་ནང་དྭངས་མ་བླུད་དེ་ཆོས་ཕུལ་ཡོང་བ་ད་ཡ་ནི། ཨི་ཅིག་ཟེར་ལ་ང་དང་ཡ་མཆོད་མེ་གང་ཉེ་དུ་མི་ད། ཨེ་ནས་བུ་ཆེ་མཆོད་དུང་བཙུགས་ངོ་ཏོ་ཡ་ཡ། མཆོད་དུང་བཙུགས་ངོ་ཏོ་ཡ་ནི་པའི་ན་རྩ་བོང་པི་ལི་དུ་ཡ་ཡ། ཨི་ཅིག་ཡ་རྟག་པ་ཆེ་རྡོ་རྗེ་ཕག་མོའི་བླ་མཚོ་ཉན་ནི། ཨི་ཅིག་རས་ཆེ་རང་མ་གོ་ཆེ་རྟ་མགྲིན་ཡང་གསང་གི་བླ་མཚོ་ཉན་ནི། ཨི་ཅིག་ཐོར། ཐོར་ཏ་ཀི། ཨ་ནི་མ་ར་ཐོག་ནབ་སོག་ཁག་མ་ར་རུ་བུལ། རྩ་ཚོམ་པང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 ་གི་བར་བཅད་དེ་མཚོ་རྒྱ་ཐང་བརྒྱད་ནོ་ཉམ་ནས་ང་ད། ཨོ་ཡ་ནི། ཨི་ཅིག་མ་ཡ་ཆེ། ཁྱེད་ཚང་ནི་སོབ་ཏ་ཆེ། ང་དང་གླ་ང་ངོ་ཏོ་པ་ལི་ཤ་དེ་ཨི་ཅིག་མུར་ད། ཟེར་ལ་ང་དང་ཡིན་ན་ད་ཐེག་པ་གོ་གོར་ཐོག་ཡ་མུར་གོ་ཐོག་ནས་ས་འོང་མ་མྱོང་ད། དམྱལ་ཁམས་18་ང་དང་ཡིན་ན་ཟངས་རྒྱ་མ་བོད་པ་ཁ་ཆོར་ཡིན་ལེ་ཨི་ཐེ་ཞིག་མུར་དམྱལ་ཁམས་18་གང་པ་ཅིག་མུར་ནོ་ནོ་མུར་རྙེད་དུ་མེད། ད་ཨི་ཅིག་འོག་མིན་གླིང་སྐོར་ཨོ་ཙོ་ཚ་རུ་ཡ། ཨོ་གནས་འོག་མིན་གླིང་གི་མཚོ་རྒྱ་ཐང་བརྒྱད་ཉེ་ཐག་ག་གི་ལ། ཨ་ནི་འབྲོག་པའི་གི་སྐད་ལས་དེ་གནས་འོག་མིན་གླིང་གནས་ཁྱད་པར་ཅན་གྱི་མཚོ་རྒྱ་ཐང་བརྒྱད་དེ་ཨོ་དེ་ལ་ཡིན།